ང་ད་ག་བོ་ཤོར་ཤེས་ཀྱི་ཡོད་རེད། ངས་སྐུ་གོང་མ་ལ་ཐུབ་བསྟན་རྒྱ་མཚོ་ཟེར་གྱི་ཞུ་གི་འདུག་བ། ཨོ། ཅིག་བསྟན་པའི་ཅིག་མིང་རེ་ཞིག་མ་གཏོགས་ཁྱད་མི་འདུག་ག། ད་ངའི་མིང་འདི་བསྟན་པ་འཛིན་མཁན་གྱི་བསྟན་འཛིན་རྒྱ་མཚོ་ཟེར་ནས། བྱས་ཙང་སྐུ་གོང་མ་ཐུབ་བསྟན་རྒྱ་མཚོ་ལས་དེ་ང་དེ་སྐུ་མདུན་སྐུ་གོང་མ་དྭགས་པོ་ནས་ཕེབས་བཞུགས་པ་ད་དེ་ཐུབ་བསྟན་རྒྱ་མཚོ་ཟེར་ནས་ཟེར་བསྡད་ཀྱི་ཡོད་རེད། ང་ཟི་ལིང་ནས་ཡོང་བསྡད་པ་འདི་ད་བསྟན་པ་འཛིན་མཁན་ཆགས་བྱས་བསྟན་འཛིན་རྒྱ་མཚོ་ཟེར་ལབ་རེད། བྱས་ཨེ་དེ་ག་ད་ང་རྟག་པར་དེ་ང་དེ་ཡང་ད་མཆོད་གཤོམ་ནང་ལོགས་ལ་ཡ་རྗེ་རིན་པོ་ཆེའི་སྐུ་བརྙན་ཡོད་རེད། ང་འདུག་མཆོད་གཤོམ་མཆོད་མཇལ་དུས་ཙ་ནས་རྗེ་རིན་པོ་ཆེ་མཇལ་དུས་ཙ་ནས་ང་གཉིས་ཕ་ཡུལ་གཅིག་པ་ཡིན་ད། ང་རྟག་པར་དེ་དྲན་ཡོང་གི། དེ་རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་བོ་རེད། བྱས་ཙང་ང་ད་རྗེ་རིན་པོ་ཆེ་དུས་ཚོད་འདི་འདྲ་ཞིག་ལ་བོད་ལ་ཕེབས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དག་ཐེར་གནང་དགོས་ས་དག་ཐེར་གནང་། ཅེས་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་བཙུགས་བྱས་འདུག་སེ་རེད་ཤག། བྱས་ཙང་ང་རའི་ངོས་ནས་མི་རྗེ་རིན་པོ་ཆེ་གི་མཛད་པ་ག་འདྲའི་བསྐྱངས་བཞག་པ་དེ་གི་ངས་ཡ་གཞུག་གུ་མཐུད་ཐུབ་པ་ཅིག་གི་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། རྗེ་རིན་པོ་ཆེ་ཨ་མདོ་རེད། ཨེ་ནས་ང་ཨ་མདོ་རྗེ་རིན་པོ་ཆེ་གི་ཞབས་འདྲེན་མ་ཞུ་མཁན་ཅིག་ཡིན། བྱས་ཙང་ཀ་ངས་མ་གཞི་ཁ་སང་དུ་བ་ཕལ་ཆེར་ཞུས་ཡོང་བ་ཡོད། ཟི་ལིང་དམག་འཁྲུག་ཞེས་ང་ཐུག་དུས་ཙ་ནས། ངའི་གདོང་ལ་བལྟས་བྱས་འདུག་ཟེར་དུས། ང་དེ་ཞེད་སྣང་བཟོ་འདྲ་དེ་འདྲ་ཁྱོན་ནས་མེད་པ་བྱས། ཟི་ལིང་དམག་འཁྲུག་ཞེས་དོན་ལ་དཔེ་རྫིག་པོ་ཞེ་པོ་བྱས་བསྡད་ནས། ཟི་ལིང་དམག་འཁྲུག་ཞེས་ད་ཏཱ་ལའི་བླ་མའི་ཡང་སྲིད་ད་བོད་གཞུང་གིས་གསལ་བསྒྲགས་བྱས་ཡོད་མ་རེད་དེ། ཨ་ནི་ཁོས་འདུག་བལྟས་ན་ཏཱ་ལའི་བླ་མའི་ཡང་སྲིད་སྤུ་གུ་འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས། ག་ད་ཟི་ལིང་དམག་འཁྲུག་ཞེས་ང་ཡ་ཅིག་ཆ་འཇོག་རུ་ཅིག་ག་རུ་བྱས་པ་རེད་ད། དེ་དུས་ལོ་གཉིས་གསུམ་བཞི་དེ་འདྲ་ཞིག་རེད། ད་དུ་ང་རའི་ལོ་རྒྱུས་ཕྱི་མིག་ཞིག་བལྟས་པའི་ཁ་ཐུག་ལ། དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ངས་སྤྱི་སྒོས་ཀྱི་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་བོད་ཀྱི་ལྷག་བསམ་རྣམ་དག་ཅིག་བསྒྲུབས་པ་ཡིན་ལ། ཁོ་གྲུབ་འབྲས་ཡང་ག་ལ་གང་འཚམ་ཐོན་བསྡད་པ་ཞིག་གིས། ངས་རྟག་པར་སྨོན་ལམ་འདི་བརྒྱབ་བསྡད་ཡོད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་གནས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། འདི་ང་རྟག་པར་རེ་ཞིག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ད་སྔར་སངས་རྒྱས་ཀྱི་བསྟན་པ་མ་དར་སའི་ལུང་པ་ལ། ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལོགས་ལ་དོ་སྣང་གསར་པ་བྱས་ཡག་པོ་ཞེ་དྲག་རེད། ལྷག་པར་དུ་ཡང་སེམས་ཁམས་རིག་པ་དང་དེ་ཚོའི་ཐོག་ལ་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ཞེ་དྲག་ཡག་པོ་རེད། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་བྱས་ན་ང་ཚོ་རྒྱ་ནག་རྒྱ་ཧོར་བོད་གསུམ་ཟེར་དེ་ཡི་དེ་སྔར་སངས་རྒྱས་ཀྱི་བསྟན་པ་དར་ནས་ད་བར་སྐབས་དར་རྒུད་སྣ་ཚོགས་བྱུང་བ་མ་གཏོགས་གཞན་བསྟན་པ་དངོས་གནས་དྲང་གནས་ཀྱི་དཔེ་ཁ་ཤུགས་རེ་དཔེ་ཡོངས་སུ་རྫོགས་པའི་བསྟན་པ་དེ་འདྲ་ཅིག་དཔེ་ཆེ་ཆེར་དར་བྱས་ཡོད་པ་ཡིན་དུས། ད་འཛམ་བུ་གླིང་གི་འགྱུར་འགྲོས་ཀྱིས་ཟིན་པའི་འགྱུར་འགྲོས་དེ་འདུག་བལྟས་ཡོང་དུས། ད་གང་ལྟར་རྒྱ་ཧོར་བོད་གསུམ་དེ་སྔ་སངས་རྒྱས་ཀྱི་བསྟན་པ་ཕ་གིར་ཁྱབ་ཆེ་བར་སྐབས་ཉམས་བཞག་པ་འདི་ ཡར་སླར་གསོ་ཆོག་ཡ་ཞིག་གི། དེའི་ཐོག་ལ་ཡ་ཨེ་ནི་ངས་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཡ་ཅིག་གི་ཅིག་གང་ལྟར་ཕྱི་དང་ནང་གི་ཅིག་གི་རྟགས་མཚན་རུ་མང་པོ་ཅིག་ཐོན་ཡོང་གི་འདུག་ས། དེ་འདྲ་ཡིན་དུས་ཙ་ནས་ང་རའི་ངོས་ནས་སེམས་ཤུགས་བསྐྱེད་བྱས། སྔར་བསྟན་པ་དར། བར་སྐབས་བསྟན་པ་ཉམས་བསྡད་པ་དེ་གྱད་དེ་ཡང་དངོས་གནས་དྲང་གནས་ཀྱི་ཉམས་པ་སོར་ཆུད་ནས་ཨེ་ནི། རྒྱལ་དབང་གི་མིང་ཐོགས་པ་ནང་བཞིན་ཅིག་གིས་ད་ངས་བསྟན་པའི་ཞབས་འདེགས་ག་སོགས་རེ་བོད་ཀྱི་རླབས་ཆེན་པོ་ཅིག་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཁྱེད་རང་ཚོ་ཚང་མ་ལོག་གིས་ཐུགས་སྨོན་གནང་ཤོག།